ཨོ། བཀྲ་ཤིས་བདེ་ལེགས། ད་ལས་ཀ་འདྲ་བོ་ཅིག་ཙག་ཙིག་ཅིག་བྱུང་ནས་དེ་ཉི་མ་གཉིས་ནས་ད་བཤད་རྒྱུ་རེ་བྱུང་མ་སོང་བ། ད་འདི་ནས་ང་རང་ཚོ་མུ་མཐུད་ནས་འདི་ནས་བེ་རི་རྒྱལ་པོ་གི་ལོ་རྒྱུས་ཀྱི་མཇུག་ཆོ་མཇུག་དེ་ད་མ་བྱུང་རྒྱུ་ཡིན་པ་དེ་འདྲའི་ཅིག་རེད། ད་བེ་རི་རྒྱལ་པོ་གི་དམག་འཁྲུག་གི་ལོ་རྒྱུས་མཇུག་ལ་སླེབས་དུས། ད་མཇུག་བསྡུ་ས་ཟེར་ན་ཡང་མི་འདུག་ཁོ་རང་གི་ད་ཅིག་ཆབ་སྲིད་ཀྱི་མི་ཚེའི་འཚོ་བ་དེ་མཇུག་རྫོགས་ས། དེ་འདྲའི་གི་རྗེས་ད་དམག་འཁྲུག་དེ་སོག་གོ་ཤྲི་ཧན། དེ་ནས་སོག་གོ་ཤྲི་བསྟན་འཛིན་ཆོས་རྒྱལ། འོ་དེ་དང་དམག་འཁྲུག་བརྒྱབ་པའི་གི་དམག་འཁྲུག་དེ། དེ་ནས་ཁོས་ད་ཆབ་སྲིད་ཀྱི་ལྟ་གྲུབ། དམག་འཁྲུག་གི་མི་ཚེ། འོ་དེ་ནས་ཁམས་ཕྱོགས་ཞིང་ཆེན་གཅིག་ལ་བཙུགས་པའི་སྲིད་དབང་གི་ཅིག་དང་། མངའ་ཐང་ཡོངས་རྫོགས་དེ་ད་འདི་ནས་མཇུག་བསྡུ་ས་དེ་ཆགས་ཀྱི་ཡོད་རེད། ད་སྤྱི་བཏང་གི་ཁོས་གི་དེ་ཡན་ཆད་ལས་ད་ང་རང་ཚོ་འདི་ཡན་ཆད་ལས་ཤེས་བྱ་ཡག་གི་ལོ་རྒྱུས་དེ་ཚང་མ་དེ། དེ་ནས་བེ་རི་དོན་ཡོད་རྒྱལ་ཁོ་རང་རླུང་རྟ་རྒྱུག་ལུགས་ཀྱི་ལོ་རྒྱུས། ཕོ་བྱིས་པའི་གི་ལོ་རྒྱུས། འོ་ད་དེ་འདྲའི་ཅིག་དེ་སྔ་ཕན་ཆད་ལ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་ནས་བཟུང་སྟེ་དེ་ནས་ཁོ་རང་ད་ག་རེ་ཟེར་གི་རེད། ཆག་སྒོ་དང་། དེ་ནས་ཉམ་ང་། ཐ་ན་ཁོ་རང་གི་ཅིག་མི་ཚེ་གི་ཨ་ནི་མཇུག་མ་དེ་ཡང་ཧ་ཅང་གི་ཉམ་ང་བའི་གི་ད་དེ་འདྲའི་གི་ཀློང་ནས། འོ་ད་མཇུག་བསྡུས་ས་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་འདི་ནི་དེ་ནི་དུས་སྐབས་གཅིག་ལ་དེ་ནི་དམག་འཁྲུག་དབང་བསྒྱུར། ད་ག་རེ་བྱས་ན་ཡང་ཁོ་རང་ཧ་ཅང་གི་ད་མཚོ་བོད་མཐོ་སྒང་ཟེར་གི་མ་རེད་པས། འདི་བ་ལ་ཧ་ཅང་གི་མིང་དུ་གྲགས་པའི་དམག་དཔུང་ཆེན་པོ་གཉིས་ཡིན་པའི་ཆ་ནས། བེ་རི་དོན་ཡོད་རྒྱལ་ཟེར་རྒྱུ་དེ་དང་དེ་ནས་གོ་ཤྲི་ཧན་ཟེར་ཡ་དེ་གཉིས་ཀྱི་མི་གི་གཤིས་ཀ་དང་། འཇོན་ནུས་འདྲ་བོ། དམག་འཁྲུག་གི་འཇོན་ཐང་། ཇུས་འགོད། ད་དེ་འདྲའི་གི་ཐོག་ནས་ཞིབ་བསྡུར་འདྲ་བོ་ཅིག་རག་ཟེར་བྱས་ན། དེ་ནས་ཁོང་གཉིས་ཀྱི་རྗེས་མའི་གི་དམག་འཁྲུག་གི་རྒྱལ་ཕམ་དེ། རྩ་བའི་ཆ་ནས་ཁོ་རང་གཉིས་ཀྱི་དམག་འཁྲུག་གི་འཇོན་ནུས་ཀྱི་སྟེང་ནས། ག་རེ་ཟེར་གི་རེད། ཡོང་བསྡད་ཀྱི་ཡོད་པ་དེ་གསལ་པོ་འདྲ་བོ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། དེ་ཡིན་ཚར་དུས་སྤྱི་བཏང་གི་ད་སོག་པོ་གོ་ཤྲི་ཧན་དེ་ལ། མི་གི་གཤིས་ཀ་དེ་སྤྱི་བཏང་གི་མི་གི་གཤིས་ཀ་འཇམ་པོ་ཡིན་པ། མི་གི་གཤིས་ཀ་དེ་ཧ་ཅང་གི་དཔེ་རོ་ཧྲག་པོ་དང་ཁྲོ་པོ་འདྲ་བོ་ཅིག་དེ་འདྲ་མིན་པ། ཁོ་དང་འབྲེལ་ཡོད་ཀྱི་ལོ་རྒྱུས་ག་འདྲ་ཅིག་བལྟས་པ་ཡིན་ན་ཡང་ཁོ་ལ་ཅིག་དེ་འདྲའི་གི་གཏུམ་དྲག་དང་། བཙན་དྲག་ཆེན་པོ་ཡོད་པའི་གི་ཅིག་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཐོན་རྒྱུ་མེད་པ། དེ་འདྲའི་ཅིག་ཡོད་རེད། ཡིན་ན་ཡང་། དེ་ནས་ཁོའི་མི་ཚེ་གི་ནང་ལོགས་ལ། དེ་ནས་དམག་འཁྲུག་འདྲ་བོ་ཅིག་ཕལ་ཆེར་ད་ཁོ་རང་གི་མི་ཚེ་གི་ནང་ལ་དམག་འཁྲུག་ཆེ་ཤོས་འདྲ་བོ་ཅིག་ད་བཞི་གི་ཚུལ་འདྲ་བོ་ཅིག་བརྒྱབ་པའི་སྐད་ཆ་རེད། ཐོག་མ་གི་དེ་སོག་པོ་དབུ་དཀར་ཟེར་ཡག་གི་སྡེ་དཔོན་གཅིག་ལ་བརྒྱབ་འདུག་བ། དེ་ཡང་ཚར་གཅིག་ཚུར་བསྡུས། དབྱུག་ཏོ་ལ་ཐིམ་དགོས་པ་དེ་འདྲ་ཅིག་བཟོས་འདུག་བ། དེ་མཚམས་དེ་དེ་ནས་སོག་པོ་ཆོག་ཐུ་དཔུང་དང་དམག་འཁྲུག་བྱས་པ་རེད། དེ་ནས་ཆོག་ཐུ་གི་སྡེ་དཔོན་དེ་བཞིན་དུ་གི་དམག་ཡོངས་སུ་རྫོགས་པ་ཁོས་རྩ་མེད་བཏང་ནས། དམག་འཁྲུག་དེ་ཁོ་རང་ལ་རྒྱལ་ཁ་ཐོབ་པ་ཙམ་མ་ཟད་ཀྱི། དམག་གི་སྣེ་ཁྲིད་བྱེད་མཁན་གྱི་དམག་དཔུང་དང་། ད་འགོ་དཔོན། དེ་ཡང་ཁོ་མི་སྡེ་པའི་རྩ་ཆེན་འདྲ་བོ་དེ་རྩ་བ་ཉིད་ནས་ཕར་མེད་ལུགས་འདྲ་བོ་ཅིག་བྱས་ནས་འདུག་སེ་བྱས་ནས་རྒྱལ་ཁ་བླངས་སོང་། དེ་བཞིན་དུ་གི་དེ་ནས་བེ་རི་དང་སོག་པོ་གཉིས་ཀྱི་བར་ལ་དམག་འཁྲུག་བརྒྱབ་ཡོད་རེད། དེ་ཡང་དེ་ནས་དམག་འཁྲུག་གི་རྒྱལ་ཁ་དེ་ཁོ་རང་གི་ལག་ལ་ལོན་པ་ཙམ་དུ་མ་ཟད་ཀྱི། བེ་རི་རྒྱལ་པོ་དེ་སྟོད་སྨད་མང་པོ་ཅིག་ལ་བྲོས་ཡོད་རེད། དེ་ཡིན་ན་ཡང་ཁོས་ཡང་ནས་སྐོར་ལ་དེད་ནས། མཐར། དེ་ནས་དམག་འཁྲུག་གི་ཉེས་ཅན་གཏེ་པོ་ཟེར་ན་ཡང་མི་འདུག་བེ་རི་རྒྱལ་པོ་དེ་ཁོ་རང་གི་ལག་ལ་ཆུད། ཁོ་རང་གི་ལག་ལ་ཆུད་ནས་མཐར་མི་སྡེ་པའི་རྩ་ཆེན་གྲོངས་ནས་སོང་བ་རེད། དེ་བཞིན་དུ་གི་སོག་པོ་དང་གཙང་པ་སྡེ་སྲིད་གཉིས་ཀྱི་བར་གྱི་དམག་འཁྲུག་དེ་བྱུང་བ་རེད། དམག་འཁྲུག་དེ་བྱུང་དུས། དེ་ནས་གཙང་པ་སྡེ་སྲིད་བཟུང་བ་ཙམ་དུ་མ་ཟད་ཀྱི་གཙང་པ་སྡེ་སྲིད་དེ་སྲོག་ཐོག་ལ་འགྲོ་མི་དགོས་ཡག་གི་ཞུ་བ་བྱེད་མཁན་མང་པོ་ཅིག་བྱུང་བ་རེད་དེ། ཡིན་ན་ཡང་ཁོ་རྦད་དེ་རྩ་མེད་བཏང་བ་རེད། དེ་ཡིན་དུས་ཁོའི་མི་ཚེ་གི་ནང་ལོགས་ལ་དམག་འཁྲུག་བརྒྱབ་པའི་གི་དམག་འཁྲུག་གི་གོ་རིམ་དེ་གི་ལ་ཅིག་བལྟ་འོང་དུས། ད་ཁོ་ཧ་ཅང་གི་དེ་ནས་ཆབ་སྲིད་ཀྱི་ད་ག་རེ་ཟེར་གི་རེད། ཁོ་ཆབ་སྲིད་ཀྱི་བསམ་བློ་ནག་པོ་ཞེ་པོ་ཡོད་པ་རེད་བ། དེ་ནས་རྐུན་མ་བཟུང་ན་རྐུན་དཔུང་བཟུང་ཟེར་རེད་བ། ཇག་པ་གཏོར་ན་ཇག་ཚང་བཤིག་ཟེར་ནས་ང་རང་ཚོ་འདི་ཀྲུང་གོའི་གི་སུན་ཙི་དམག་དོན་བསྟན་བཅོས་ནང་ལ་ཡོད་པ་ནང་བཞིན་གི། དེ་ནས་ཕ་རོལ་པོ་དེ་དགྲ་རྒྱལ་འོང་དུས་མི་སྡིག་པའི་རྩ་ཆེན་ངོ་མ་འདྲ་བོ་གི་གཏེ་བོ་ཉེས་ཅན་གཏེ་བོ། དེ་ནས་དམག་དཔུང་དེ་ཡིས་དེ་ནས་ཁོས་མིག་ཏོ་གཏོར་ལེ་འདྲ་བས་ནི་དེ་ཁོ་རྩ་ཉིད་ནས་མེད་ལེ་བྱས་འགྲོ་གི་ཡོད་པ་དེ་ལ་ལྟ་དུས། དེ་ནས་ཁོ་ལ་ཧ་ལས་དགོས་པའི་གི་དམག་འཁྲུག་གི་འཇོན་ནུས་དང་དམག་འཁྲུག་གི་རྒྱབ་ཀྱི་ཇུས་འགོད། འོ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ། གོ་ཤྲི་ཧན་དེ་གཡུལ་ལ་འགྲོ་དགོས་ན་དམག་འཁྲུག་ལ་འགྲོ་དུས་ཀྱི་དཔའ་ངར་རྒྱག་ཡོད་བསྡད་པ་ཙམ་མ་ཡིན་པ་གི། དམག་འཁྲུག་གི་སྐབས་ཀྱི་ཇུས་འགོད་དང་ཆབ་སྲིད་ཀྱི་འཇོན་ཐང་དེ་ཧ་ལས་དགོས་པ་ཅིག་ཡོད་པ། ད་ལྟ་གོ་ཤྲི་ཧན་གྱི་ལོ་རྒྱུས་ནང་ལོགས་ལ་དེ་གཏོང་བསྡད་ཀྱི་རེད། བེ་རི་རྒྱལ་པོ་དང་ཁོང་གཉིས་ཀྱི་བར་ལམ་ལ་བསྡུར་འོང་དུས་ཧེ་བག་ཧ་ཅང་ཆེ་ས་དེ་འདི་རེད། བེ་རི་རྒྱལ་པོ་ལ་འདི་འདྲའི་གི་དམག་འཁྲུག་དངོས་ལ་འགྲོ་དགོས་ན་གོ་ཤྲི་ཧན་ལས་ཀྱང་བེ་རི་རྒྱལ་པོ་དེ་སྟོབས་རྩལ་ཆེ་གི་ཡོད་པ། བཙན་དྲག་ཆེ་གི་ཡོད་པ། དེ་ནས་དེ་གཏོར་འོང་དུས་དེ་བྱེད་དགོས་པ། སྔོན་མ་འབྲོག་པ་སྐད་ཀྱི་སྒྲུང་བཤད་དུས་དེ་ནས་ས་ཤ་ཕ་ལས་རྡོ་ཤ་ཚུབ་སེ་འདི་ཟེར་གྱི། ས་ཤ་ཕ་ལས་རྡོ་ཤ་ཚུབ་སེ་ཟེར་ཡ་ཅིག་ཡོད་པ། འོ་ད་ཁོས་དམག་འཁྲུག་གི་དངོས་ཀྱི་སྐབས་ལ་གཏོར་སྐྱོན་བྱེད་སྟངས་ལ་བལྟ་འོང་དུས་ད་རྦད་དེ་ཁོ་ར་གཏུམ་དྲག་ཞེ་པོ་ཅིག་ཡོད་པ་ཅིག་ཡོད་རེད། བེ་རི་རྒྱལ་པོ་ལོ་རྒྱུས་ནང་། ཡིན་ན་ཡང་དམག་འཁྲུག་རྒྱག་འོང་དུས་ཀྱི་གཡུལ་ལ་དཔའ་བ་ཙམ་ལས་དེའི་རྒྱབ་ཀྱི་ཇུས་འགོད་དེ་ཤུགས་ཆེན་པོ་ཅིག་དང་ལྷག་པར་དུ་གི་ཆབ་སྲིད་ཀྱི་འཇོན་ཐང་དེ་ཤུགས་ཆེན་པོ་མི་འདུག་བསམ་བསམ་སྟེ། དེ་ནས་ཁོའི་ལོ་རྒྱུས་མང་པོ་ནང་གཏོང་བསྡད་ཀྱི་རེད། སྤྱི་བཏང་གི་བེ་རི་དོན་ཡོད་རྒྱལ་ཁོ་རང་གི་མི་ཚེ་གི་ནང་ལོགས་ལ་དམག་འཁྲུག་ཆེ་མ་ཆུང་གསུམ་ངས་དེ་ཉིད་ཞུས་ཡོད་པ། རྩ་བའི་གི་ཆ་ནས་དམག་འཁྲུག་བརྩིས་པ་ཡིན་ན། དམག་འཁྲུག་གི་གྲངས་ཀ་དེ་ཕལ་ཆེར་20་རྩ་གྲངས་ཅིག་བརྒྱབ་ཡོད་ས་འདུག། ཡིན་ན་ཡང་ལུང་དང་ལོ་རྒྱུས་ཀྱི་ཁུངས་ལྡན་གྱི་ཤེས་ཡོང་དུས་ད་70་ཙམ་ཞིག་ལོ་རྒྱུས་དངོས་ལ་སྦྱར་ནས་ཤེས་ཐུབ་ཀྱི་ཡོད་རེད། ད་དེ་གི་ནང་ནས་ཅུང་ཆེ་བ་འདྲ་བོ་ཅིག་དམག་འཁྲུག་བཞི་བརྒྱབ་ཡོད་རེད། ཁོས་ཞབས་སོག་ཟམ་སོག་ལ་རྒྱ་བཤད་ས་ནང་དགེ་རྒྱས་དང་ནང་ཆེན་དམག་འཁྲུག་བརྒྱབ་ཡོད་རེད། ཡིན་ན་ཡང་དགེ་རྒྱས་དཔོན་ཀརྨ་གཡུལ་རྒྱལ་དང་དགེ་རྒྱས་དེ་དུས་དཔོན་ཐོག་དཔོན་ལས་ཐོག་དེ་ཁོ་རང་གི་དམག་རྒྱག་དུས་དགེ་རྒྱས་མགོན་པོ་ལྷ་རྒྱལ་རེད་བ། ད་དེ་གི་སྤུ་གུ་དེ་ལ་དགེ་རྒྱས་ཀརྨ་གཡུལ་རྒྱལ་དེ་དང་དགེ་རྒྱས་མགོན་པོ་ལྷ་དར་གཉིས། དེ་ནས་སྲིང་མོ་དེ་ལ་དགེ་རྒྱས་ཀརྨ་གཡུལ་རྒྱལ་ཟེར་ཡ་ཅིག་འདུག་བ། བྱས་ཙང་ཁོ་དེའི་གི་དཔེ་ནི་དམག་གི་ད་ཞེ་དེ་ཟེར་ན་ཡང་མི་འདུག་རྩ་བ་འདྲ་བོ་དེ་ཕྱི་ལོགས་ལ་གྲོས་བཟོ་ལ་ཤོར་བ་རེད། དེ་བཞིན་དུ་ནང་ཆེན་གྱི་དམག་འཁྲུག་གི་ནང་ལོགས་ལ་ནང་ཆེན་དཔོན་གོ་ཤྲི་ཀརྨ་རབ་བརྟན་དེ་ཤོར་བ་རེད། དམག་འཁྲུག་དེ་རྒྱལ་ཁ་ལོན་ཡོད་རེད་མ་གཏོགས་ཀྱི་དམག་དཔུང་དང་ཉེས་ཅན་གཏེ་བོ་དེ་གི་ཁྱོན་ནས་ཟིན་ཡོད་མ་རེད་ལ། དེ་ཞུ་བོ་དེ་འདྲའི་དེ་ཡིས་ནི་ཅིག་བྱེད་མ་ཐུབ་པ་གི་རྣམ་པ་དེ་ཤུགས་ཆེན་པོ་གཏོང་ནས་ཡོད་རེད། རྗེས་མ་ཁོ་རང་ཚོ་མགོ་རྟིང་ལོག་འགྲོ་བའི་གི་སྐབས་ལ་གཙོ་ཆེ་ཤོས་དེ་ཁོ་རང་གི་ཕར་ཤོར་བཞག་འཇོག་གི་མི་དེ་ཚོ་གི་ཚུར་ཞལ་ལས་བླངས་ནས། སོག་པོ་དེ་རྒྱ་ཕ་གི་ནས་རྐུབ་སྒྲིག་བྱེད་མི་གི་མི་འདྲ་ཅིག་རེད་མ་ཚད་དོན་ངོ་མ་དེ་བེ་རི་རྒྱལ་པོ་ལ་གཏུགས་ནས་བསད་རེས་གཏུབ་གསུམ་བྱེད་མཁན་གི་མི་དེ་ཁམས་སོག་ནང་ཁུལ་གི་མི། དཔེར་ན་དགེ་རྒྱས་དང་ནང་ཆེན། འབའ་དང་འཇང་། དེ་བཞིན་དུ་རི་བོ་ཆེ། དེ་ནས་ཆབ་མདོ་བྲག་གཡབ་འདི་ཚོ་གི་མི་ཆེན་བླ་ཆེན་དེ་ཚོ་ཕྱི་ལོགས་ལ་ཕར་ཤོར་ནས་དེ་ཚོ་གི་ཚོ་ད་བྱས་ནས་གོ་ཤྲི་ཧན་གྱི་དམག་རྒྱག་དུས་ཀྱི་དངོས་སུ་ཁོ་རང་གདོང་མཆོང་གི་དམག་དེ་ཁམས་སོག་གི་དམག་དེ། གཡུལ་རྒྱལ་བའི་དཔུང་སྡེ་དེ། ད་བེ་རི་རྒྱལ་པོའི་མངའ་འོག་ནས་གཡུལ་རྒྱལ་ལ་ཕྱིན་སོང་འཇོག་གི་དཔུང་སྡེ་དེ་ཆགས་བསྡད་ཡོད་རེད། དེ་བཞིན་དུ་གི་འབའ་དང་འཇང་གི་དམག་འཁྲུག་དེ་བརྒྱབ་ཡོད་རེད། ཡིན་ན་ཡང་དེའི་ནང་ནས་དེ་ནས་ཁོ་ཡང་མི་སྡེ་བའི་རྩ་ཆེན་མང་པོ་ཅིག་ཕྱི་ལོགས་བྲོས་བྱོལ་ཕྱིན་པ་འདྲ་བོ་ཅིག་མ་གཏོགས་གི་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐབས་མེད་པ་འདྲ་བོ་ཅིག་ཡོད་ དེ་ནས་རི་བོ་ཆེ་ལ་བརྒྱབ་པ་རེད། རི་བོ་ཆེ་ལ་བརྒྱབ་དུས་དེ་ནས་གོང་དུ་ཞུས་ཡོད་རེད་བ། རི་བོ་ཆེ་གི་དེ་དུས་ཀྱི་སྡེ་པ་རིན་ཆེན་རྒྱལ་མཚན་ཟེར་ཡ་དེ་དང་དེའི་སྤུན་མཆེད་རྗེ་དྲུང་གྲགས་པ་རྒྱལ་མཚན་གཉིས་ཀ་ཕྱི་ལོགས་ལ་ཤོར་ནས་རྗེས་སུ་ཡང་སོག་པོ་དང་མཉམ་དུ་ཚུར་བལ་ལ་ཁ་གཏད་བརྒྱབ་ནས་དམག་འཁྲུག་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད། དེ་བཞིན་དུ་གི་ད་འབྲོང་པ། དེ་ནས་ཨ་ལོ་དོན་ཡོད་ཟེར་ཡག་གི་འབྲོང་དཔོན་དེ་ཡང་ཕྱི་ལོགས་ལ་ཤོར་ནས་དེ་ནས་ད་ལྟ་སོག་པོ་དང་ཨ་མདོ་གི་དམག་དང་མཉམ་འབྲེལ་བྱས་ནས་དེ་ནས་བལ་རྒྱལ་པོ་དེ་ནས་ཚུར་ཤོར་བསྡད་ཡོད་རེད། དེ་ཡིན་ཚར་དུས་ཁོས་ཤར་ལྷོ་ནུབ་བྱང་གི་ཕྱོགས་བཞི་ལ་དམག་འཁྲུག་ཆེ་བཞི་བརྒྱབ་པ་དེ་བརྩིས་པ་ཡིན་ན་དེའི་ནང་གི་དེ་ནས་དམག་འཁྲུག་གི་གཙོ་བོ་འདྲ་བོ། ད་དཔེར་ན་རི་བོ་ཆེ་ནས་ཡིན་ན་དེ་ནི་རྗེ་དྲུང་དང་འདི་སྐུ་ཞབས་པད་རྒྱལ་ཟེར་ཡ་དེ་གཉིས་དེ་དུས་རི་བོ་ཆེ་དགོན་པའི་གི་ཁྲི་པ་དེ་གཉིས་བཟུང་ཡོད་རེད། ནང་ཆེན་གྱི་དཔོན་གྱི་ནང་ནས་དཔོན་ལྷ་སྲུང་ཟེར་ཡ་དེ་བཟུང་ས་དེ་དེ་གཉིས་ཞུས་ཡོད་པ། ད་དེ་འདྲའི་ཁ་ཤས་ཁ་ཤས་ཀྱིས་བཟུང་ཡོད་རེད་མ་གཏོགས་ཀྱི་རྩ་ཆེན་ཆེ་ཡ་དེ་གིས་ད་ཁོ་ད་ཉེས་ཅན་གཏེ་པོ་ཟེར་དགོས་ན་འདྲ། གང་ལྟར་ཀྱང་བལ་རྒྱལ་པོ་ཁོ་རང་གི་ཅིག་ད་དམག་འཁྲུག་བྱེད་ས་གི་ད་རྩ་ཆེན་ཡོད་ན་མེད་ན་དེ་ཚོ་དེ་ཕྱེད་ཀ་ལྷག་ཙམ་ཞིག་ཕལ་ཆེར་བརྒྱ་ཆ་ད་60་གོང་དུ་ཁྲིག་ཞིག་ཕྱི་ལོགས་ལ་ཕར་ཤོར་ནས། རྗེས་མ་ཁོ་རང་གི་ཅིག་ཇུས་རྩ་མི་ཚུགས་ལས་ཀྱི་རྐྱེན་རྩ་གཙོ་བོ་དེ་དེ་གིས་ཐུག་བསྡད་པ་འདྲ་བོ་ཅིག་འོ་དུས་སུ་ཆགས་བསྡད་ཡོད་རེད། དེ་ཆགས་པ་ཡིན་དུས་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་དུས་དམག་འཁྲུག་གི་ནང་ལོགས་ལ། ཧ་ཅང་གི་དཔའ་ཆེན་པོ་དང་གཏུམ་དྲག་ཆེན་པོ་ཡོད་པ་ཙམ་གྱིས་དམག་འཁྲུག་དེ་ལ་མཐར་ཕྱིན་པའི་གི་འགྱུར་ལྡོག་དེ་བཏང་ཐུབ་ཀྱི་ཡོད་མ་རེད། དམག་འཁྲུག་དེ་ལ་མཐར་ཕྱིན་པའི་གི་འགྱུར་ལྡོག་དེ་བཏང་དགོས་ཀྱི་ཡོད་ན། དེ་ནི་དམག་འཁྲུག་གི་གཏེ་པོ། དམག་འཁྲུག་གི་རྩ་བ། ང་རང་ཚོ་དུས་རྒྱུན་འབྲོག་པ་གི་ཁ་དཔེ་ཅིག་ཡོད་པ། དམར་ནག་བྱུག་གི་སྡོང་བོ། 400་ནས་ཀྱི་ས་བོན་ཟེར་ཡག་གི་བཟོ་འདྲ་བོ་ད་དེ་ཚོ་གི་དཔོན་པོ་དེ། དེ་ནི་རྩ་མེད་བཏང་ཐུབ་དགོས་རེད། དེ་རྩ་མེད་བཏང་ཐུབ་པ་ཡིན་ན། དེ་ནི་དེ་དབང་སྒྱུར་བྱེད་པའི་གི་ཆབ་སྲིད་ཀྱི་རྩ་འཛུགས་དེ། དེ་ནི་ནུས་པ་ཆེན་པོ་བཟོ་ཐུབ་ཀྱི་ཡོད་རེད། དེ་ཚོ་ཕྱི་ལོགས་ལ་ཤོར་བ་ཡིན་ན། དེ་ནི་ཁོ་དེ་འདྲའི་གི་ཅིག་ག་རེ་ཟེར་གི་རེད། ད་རང་གི་བཙུགས་པའི་གི་སྲིད་དབང་དེ་ཁྱོན་ནས་བརྟན་པོ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་བལ་རྒྱལ་པོ་ད་དེ་འདྲའི་བྱས་ནས་དེའི་ཐོག་ནས་སྐྱོན་ཆ་ཤུགས་ཆེན་པོ་ཅིག་ལྷག་བསྡད་ཀྱི་ཡོད་པ་ཡིན་དུས། ད་དེ་དང་གོ་ཤྲི་ཧན་གཉིས་ཀྱི་བར་ལམ་གྱི་མི་ཚེ་གི་ནང་དམག་འཁྲུག་བརྒྱབ་ས་དེ་གི་ཨེ་འདྲའི་ཅིག་ཚོ་མཐའ་སྡོམ་བྱས་ཡོང་དུས། དེ་ནས་ཁོང་གཉིས་ཀྱི་དམག་འཁྲུག་གི་གཡུལ་ལ་ཅིག་གཏུམ་དྲག་ཆེ་བ་དང་བཙན་དྲག་ཆེ་བ་དང་དཔའ་སྙིང་ཆེ་བ་གི་ཚུལ་འདྲ་བོ་དེ་ནི་བལ་རྒྱལ་པོ་དེ་ཧ་ཅང་གི་ངར་བསྡད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ན་ཡང་དེའི་རྒྱབ་ཀྱི་ཇུས་འབུལ་དང་དེ་ནས་དམག་འཁྲུག་དང་འབྲེལ་བའི་གི་ཅིག་ཆབ་སྲིད་ཀྱི་ཅིག་ད་ག་རེ་ཟེར་གི་རེད། ཁོ་དབང་སྒྱུར་བྱེད་སྟངས་ཀྱི་ཐབས་ཤེས་དེ་ཚོ་དེ་དེ་ནས་ཡང་ཁོང་གཉིས་རྦད་དེ་ཧེ་བག་ཆེན་པོ་ཅིག་ཐུག་བསྡད་ཀྱི་ཡོད་དུས། དེའི་ཆ་ནས་གོ་ཤྲི་ཧན་དང་ཁྱོན་ནས་བསྡུར་ཐུབ་ཀྱི་མེད་པ། གོ་ཤྲི་ཧན་དེ་ལྷག་གི་འདུག་བསམ་བསམ་ཅིག་འོ་ད་དེ་འདྲའི་ཅིག་གཏོང་བསྡད་ཀྱི་རེད། ད་མདོར་ན་དེ་ནས་བལ་རྒྱལ་པོ་དང་སོག་གོ་ཤྲི་ཧན་གཉིས་ཀྱི་བར་ལམ་ལ། དེ་ནས་བསྡུར་བ་བྱས་ནས་མཐའ་སྡོམ་འདྲ་བོ་ཅིག་བཞག་པ་ཡིན་ན། དེ་ནས་མདོ་ཁམས་ཀྱི་དམག་གི་རྒྱལ་པོ་བལ་དོན་ཡོད་རྒྱལ་དེ། དེ་ནས་གཡུལ་ལ་དཔའ་ཞིང་། ཨེ་རེད། དམག་གི་ཇུས་འབུལ་སོགས་གླེང་ན་ཀྱི་རིན་ཐང་ཡོད་བསྡད་པ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ཆབ་སྲིད་ཀྱི་འཇོན་ཐང་དང་དེའི་རྒྱབ་ཀྱི་ཇུས་འབུལ་དེ་སོག་གོ་ཤྲི་ཧན་དང་བསྡུར་མི་ཐུབ་པ། རྒྱུ་རྐྱེན་དེ་ལ་བརྟེན་ནས་མཐར་ཨ་ནི་སོག་གོ་ཤྲི་ཧན་གྱི་ལག་འོག་ནས་ཕམ་ཉེས་སུ་སོང་བ་ཅིག་རེད། འོ་ད་དེ་འདྲའི་ཅིག་བྱས། ད་འདི་དམག་འཁྲུག་འདི་མ་ལངས་གོང་གི་སོག་གཉིས་ཀྱི་མདོར་ན་དམག་འཁྲུག་ལ་གྲ་སྒྲིག་ཆེན་པོ་ཅིག་བྱས་ཡོད་རེད། འདི་དམག་འཁྲུག་འདི་ཧ་ཅང་གི་གནད་འགག་ཆེ་བའི་དམག་འཁྲུག་ཅིག་ཆགས་ཀྱི་ཡོད་རེད། དམག་འཁྲུག་འདི་ནི་མདོ་ཁམས་ཀྱི་ལྗོངས་འདི་སོག་གི་དབང་དུ་བསྒྱུར་མིན་གྱི་དམག་འཁྲུག་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཤི་གསོན་ཆགས་འཇིག་གི་གཡུལ་འགྱེད་ཅིག་འོ་དུས་སུ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཚར་དུས་འདི་གི་ཐོག་ལ་སོག་གཉིས་ཀ་གི་དེ་ནི་དཔའ་བརྡར་དཔུང་ངོམ། དམག་འཁྲུག་ལ་གྲ་སྒྲིག་ཡུན་རིང་པོ་བྱས། འོ་ད་དེ་འདྲའི་ཅིག་བྱས་བསྡད་པ་རེད། ད་དེ་གི་ནང་ནས་དེ་གྲ་སྒྲིག་བྱེད་སྟངས་འདྲ་བོ་དེ། དེ་ནས་སོག་གོ་ཤྲི་ཧན་གྱིས་གྲ་སྒྲིག་བྱས་པ་དེ་ཧ་ཅང་གི་ལེགས་པོ་འདྲ་བོ་ཅིག་དང་བཟང་པོ་འདྲ་བོ་ཅིག་རེད། དེ་ཡིན་ཚར་དུས་དེ་འདྲའི་གི་དཔེར་ན་གྲ་སྒྲིག་བྱས་པ་དེ་ཧ་ཅང་ཕུན་སུམ་ཚོགས་པ་དེ་ཡིན་དུས། དེ་གི་རྒྱུ་རྐྱེན་ལ་བརྟེན་ནས་རྗེས་ཀྱི་དཔེར་ན་དམག་འཁྲུག་དེ་ཡང་རྒྱལ་ཕམ་དེ་ཕལ་ཆེར་དེ་གི་སྟེང་ནས་ད་དགའ་རབ་ཐག་ཆོད་ཚར་དེ་འདུག་བ་བསམ་བསམ་ཅིག་འོ་དུས་སུ་ཆགས་པ་རེད། ད་དང་པོ་ཁོས་ག་འདྲ་བྱས་ཡོད་རེད་ཟེར་ན། བལ་རྒྱལ་པོ་གི་མངའ་འོག་དེ་ན་ལ་ད་ཡོད་བདེ་འཇོག་གི་གྲུབ་མཐའ། དེ་ནས་སྡེ་ཤོག་ཁག་དེ་སྔ་བེ་རི་རྒྱལ་པོ་གི་ཅིག་ད་ཞེ་པོ་ཅིག་གཏོར་སྐྱོན་ཐེབས་བདེ་ཚིག་སྐྱ་མོ་དེ་ད་ཁོ་སློབ་གསོ་རྒྱབ་བདེ་བོ་རེད་པ། དེ་ཚོ་མང་ཆེ་ཤོས་ཁོ་རང་གོ་ཤེས་ཡིན་གི་ཨ་ནི་སོགས་སུ་ལངས་གི་ཡོད་རེད་པ། ཡིན་ན་ཡང་བེ་རི་རྒྱལ་པོ་གི་དབང་སྒྱུར་བྱེད་པའི་སྐབས་ལ་གཏོར་སྐྱོན་ཤུགས་ཆེན་པོ་མ་ཕོག་བསྡད་འཇོག་དེ་འདྲའི་གི་རིགས་དེ་ཚོ་ལ་ཡང་མང་པོ་ཅིག་ལ་ཁོ་སློབ་གསོ་དེ་བཏབ་ནས། དེ་ནས་དབང་སྒྱུར་གྱི་རྣམ་པ་དེ་གང་སྤེལ་གྱི་མེད་པ། བེ་རི་རྒྱལ་པོ་འདི་ད་སངས་རྒྱས་བསྟན་པའི་སྲིད་དགྲ་ལངས་བསྡད་པའི་རྐྱེན་གྱིས་ཁོ་འདི་གསོད་ག་ཡོང་བ་ཡིན་མ་གཏོགས་གི། དེ་ནས་འདི་མར་རྩིས་ཚར་དུས་ཁྱེད་ཚོ་ལ་དེ་ནས་ཁྱེད་ཚོ་རང་རང་གི་ཡོད་ན་དེ་སྐྱིད་པོ་བྱས་ནས་རང་རང་གི་དབང་ཆ་བཟུང་ནས་བསྡད་ཆོག་གི་རེད་ཟེར་ཡག་གི་ད་ལྟའི་རྣམ་འགྱུར་དེ་ཨང་དང་པོ་བྲིས། དེ་ཙམ་དུ་མ་ཟད་གི། དེ་ནས་ཕྱོགས་མང་པོ་ཅིག་ལ་དེ་ནས་ས་ཆ་མང་པོ་ཅིག་ཕར་ཚུར་བྲིས་ནས་ཨེ་རེད། བྱས་རྗེས་བཞག་ན་དེ་ལ་དཔའ་རྟགས་ཞེ་པོ་ཅིག་སྤྲད་ཟེར་ནས་དེ་འདྲའི་གི་དཔེར་ན་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ཡོད་རེད། ད་ལྟ་ཞལ་གདམས་སྡེ་དགེ་རྒྱལ་རབས་ཀྱི་ནང་ལོགས་ལ་ག་རེ་བཀོད་ཡོད་རེད་ཟེར་དུས། དེ་ནས་གོ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་བླ་ཆེན་འདི་ཉིད་ལ་བཀའ་ཤོག་རྟེན་གྱིས་མཛད་ནས་བེ་རི་འདིས་བསྟན་འགྲོ་ཡོངས་ལ་གནོད་འདུག་པས་ངེད་ཀྱི་དམག་དཔུང་ཟད་རྩིས་ཡིན་པས། ཁྱོད་ནི་དགྲ་ཐབས་ཀྱི་དཔུང་གྲོགས་གྱིས་དང་། ངེད་རང་རྒྱལ་བའི་ཚེ་བོད་སྡེ་འབྲོག་པ་དགྲ་ཐག་འཐེན་ཚེ་ངེད་ཚེ་ཡུལ་སྡེ་ཤིང་སྒོ་བཙུགས་ཚེ་ཁྱོད་ལ་དཔའ་རྟགས་སུ་འཛིན་ཟེར་བ་གསུངས་དུས། ད་དེ་དུས་སྡེ་དགེ་བླ་ཆེན་བསམ་པ་ཕུན་ཚོགས་ལ་བཀའ་ཤོག་སྤྲད་ཡིན་ནས་ད་བེ་རི་འདི་སངས་རྒྱས་བསྟན་པ་ལ་དགྲ་ཞུ་བ་བྱེད་ཀྱི་འདུག་དེ་ཡིན་ཚར་དུས་ང་ལ་དཔེར་ན་རོགས་པ་གྱིས་ཟེར་ཁྱེད་རང་གྱིས་དང་བེ་རི་གི་སྡེ་འབྲོག་པ་སྐད་དེ་ངས་བྱས་ཟེར། ད་སོག་པོ་ཟེར་ཡ་དེ་ཁོ་འབྲོག་པ་སྐྱོང་ཡ་ལ་དགའ་བོ་ཞུ་གི་རེད་བ། ཁོ་འབྲོག་པ་རེད་བ། ད་ཞིང་པ་དེ་ཚོ་ད་ཁོ་ཚོས་སྐྱོང་ཐུབ་གི་མ་རེད་བ། དེ་ཡིན་ཚར་དུས་ཡུལ་སྡེ་ཤིང་སྒོ་བཙུགས་ཚེ། དཔེར་ན་ཞིང་པ་གི་རིགས་དེ་གི་ཁྲག་ཁྱེད་རང་དཔའ་རྟགས་སུ་བྲིས་ཟེར་ནས་དེ་འདྲའི་གི་སློབ་གསོ་ཤུགས་ཆེན་པོ་བརྒྱབ་ནས། དགྲ་བོ་ནང་ནས་བརླག་པའི་གི་ཇུས་འགོད་དེ་ཐེངས་མང་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་གཅིག་རེད། དེ་ཙམ་དུ་མ་ཟད་ཀྱི་དེ་ནས་ནང་ཆེན་གྱི་གོ་ཤྲི་ཀརྨ་རབ་བརྟན་དེ་སྟག་གི་བེ་རི་རྒྱལ་པོ་གི་དབུ་བླ། དེ་ནས་མཁའ་འགྲོ་ཀརྨ་བསྟན་འཕེལ་གྱི་མདུན་ལ་མངགས་ནས། དེ་ནས་མཁའ་འགྲོ་བརྒྱུད་ནས་དེ་ནས་བེ་རི་དེ་དེ་ནས་སོག་པོ་ལ་མགོ་བཏགས་ནས། འོ་དེ་གི་གྱིས་ཤོག་ཟེར་ནས་དེ་ནས་སློབ་གསོ་ཞེ་པོ་བརྒྱབ་པ་རེད། སློབ་གསོ་དེ་བརྒྱབ་དུས། དེ་ནས་བེ་རི་རྒྱལ་པོ་གི་དུས་སྐབས་དེ་ལ་བང་ཆེན་ངག་དབང་ཐོག་གིས་དེ་གུས་ཞུ་ལྷམ་ཕུག་ཞེ་པོ་བྱས་ནས་ད་དེ་ལ་ཅིག་མཁའ་འགྲོ་གི་རྣམ་ཐར་གྱི་ནང་ལོགས་ལ་ཡང་དེ་ནས་བང་ཆེན་ལ་ཡང་ཨ་ནི་ག་རེ་ཟེར་གི་རེད། ཁོ་གུས་ཞུ་དང་ད་འདྲ་དྲང་མོ་བྱས་ཤག་སྡུག་པོ་བྱས་ཤག་ཟེར་ཡ་ད་དེ་འདྲའི་ཤུགས་ཆེན་པོ་སོང་ཡོད་རེད། ཁོང་གི་ངོས་ནས་ད་བེ་རི་རྒྱལ་པོ་དེ་ཅིག་ཉམས་ཆག་མ་སོང་བའི་ཐོག་ནས། དེ་ནས་ཁོང་མགོ་བཏགས་ཅིག་ཞུས་ནས་དེ་བེ་རི་གི་དོན་དག་འདྲ་བོ་ཅིག་ལ་བསམ་བློ་བཏང་བ་ཡིན་གསུངས་བྱས་ཡོད་རེད། ཡིན་ན་ཡང་བེ་རི་རྒྱལ་པོ་གི་ངོས་ནས་ཏོག་ཙམ་གོ་བ་ལོག་འགྲོ་དེ་ན་ཡང་མི་འདུག་གང་ལྟར་རང་གི་དབུ་བླ་དེ་ཡང་ཡིད་ཆེས་བྱེད་རྒྱུ་མེད་ས་འདྲ་བོ་ཅིག་ལ་བཞག་ནས་མཐར། དེ་ནས་འདི་མཁའ་འགྲོ་ཀརྨ་བསྟན་འཕེལ་ཁོང་དགོངས་པ་གཞན་དོན་ལ་གཤེགས་མ་གཤེགས་ཀྱི་སྐབས་ལ་དེ་ནས་ཞེ་པོ་དེ་འདྲའི་འབྲེལ་བ་མ་བྱུང་བ་དང་འབྲེལ་བ་མེད་ས་ཅིག་གི་རྣམ་པ་ཅིག་ཐོན་གྱི་རེད། མདོར་ན་དེ་འདྲའི་གི་དཔེར་ན་ཅི་རེད་ཟེར་ན་ཐབས་ལམ་བརྩིས་ནས་དེ་ནས་བེ་རི་དབང་དུ་འདུ་ཐབས་ཀྱི་ཇུས་འགོད་བྱས་ཡོད་རེད། དེ་ཙམ་དུ་མ་ཟད་ཀྱི་དེ་ནས་དངོས་སུ་དམག་རྒྱག་དུས་དེ་ནས་ཅིག་ད་ག་རེ་ཟེར་གི་རེད། མི་ཚེ་གཅིག་ལ་ཁོ་ར་དགྲ་རྒྱབ་བསྡད་པའི་གི་དེ་ནས་དམག་གི་སྟེང་ལ་འཇོན་ཐང་ཧ་ཅང་ཆེ་བའི་གི་དཔུང་ཆེན་དེ་ཕལ་ཆེར་སོག་གོ་ཤྲི་ཡིན་ན་ཁྲི་མ་གསུམ་ཡིན་མིན་ཡོད་རེད། རང་གི་དཔེར་ན་སོག་པོ་རང་གི་མངའ་ཁོངས་ཀྱི་དེ་ནས་དམག་མི། དེ་བཞིན་དུ་གི་བེ་རི་རྒྱལ་པོ་ལ་ད་ཤ་འཁོན་ཆེན་པོ་ཡོད་བསྡད་འཇོག་གི། འཛིང་ས་ལ་ཐུག་སོང་ནས་བུ་ཆེ་ཆུ་ནས་མི་བའི་མོ་གི་ད་སྲོག་ལ་གཏུག་ནུས་ལིག་ད་རེས་གོང་དུ་ཞུ་བ་ནང་བཞིན་གི་ཡུལ་རྒྱལ་བའི་དཔུང་སྡེ་ཁམས་པ་གི། ནང་ཆེན་རྒྱལ་པོ་གོ་ཤྲི་ཀརྨ་རབ་བརྟན། དེ་ནས་དགེ་རྒྱས་དཔོན་ཀརྨ་གཡུལ་རྒྱལ་མིང་སྲིང་གཉིས། འབྲོང་པ་ཆེ་ཆེན་རྒྱ་མཚོ། དེ་ནས་སྟག་ལུང་རི་བོ་ཆེ་གི་སྡེ་པ་རིན་ཆེན་རྒྱལ་མཚན། དེ་བཞིན་དུ་སེང་འབྲོང་འབྲོང་པའི་དཔོན་ཨ་ལོ་དོན་ཡོད། དེ་ནས་གོ་འཇོ་གཉིས་སྒུག་མ། འོ་ད་འདི་ཚོ་གི་སྣ་ཁྲིད་པའི་གི་ཁམས་ཕྱོགས་ཀྱི་དམག་དཔུང་གི་མ་བསྐུལ་དང་བླངས་ཀྱི་ངང་ནས་ད་གདོང་མཆོང་གི་རོལ་མོ་བྱས་པ་རེད། དེ་ཡིན་དུས་དེ་ནས་ག་རེ་ཟེར་གི་རེད། ཁོ་ད་དམག་འཁྲུག་ལ་གྲ་སྒྲིག་བྱས་པའི་གི་རྣམ་པ་དང་དམག་གི་ཁྱབ་ཁོངས་དེ་ཡང་དེ་ནས་བོད་ཀྱི་ལོ་རྒྱུས་ཀུན་གྱི་མེ་ལོང་ཟེར་དམུ་དགེ་བསམ་གཏན་རྒྱ་མཚོ་མཆོག་གི་མཛད་མཆོག་དེའི་ནང་ལོགས་ལ་དེ་གསུངས་ཡོད་རེད། ལྕགས་འབྲུག་ལོ་དབྱར་ཐོག་གོ་ཤྲི་ཧན་གྱི་སོག་དམག་དང་ཨ་མདོའི་དམག་གིས་བེ་རི་དོན་ཡོད་ཀྱི་ས་ཐོག་ཏུ་སླེབས་ནས་གཡུལ་བཀྱེས་ཏེ་བེ་རི་གསུམ་འཛོམས་བྱས་པ་ཆབ་མདོར་ཁྲིམས་མུན་དུ་བཅུག་འོ་ཡ། དེ་གི་ནང་ལོགས་ལ་དམག་དེ་སོག་དམག་དང་ཨ་མདོ་གི་དམག་ཡོད་གསུངས་ཡོད་རེད། བྱས་ཙང་སོག་དམག་ཡོད་པ་དེ་གཞི་བཞག་བྱས། ཨ་མདོ་གི་དམག་ཡོད་པ་དེ་དེའི་ནང་གསུངས་ཡོད་རེད། ད་དེའི་སྒང་ལ་དེ་ནས་ཁམས་ཕྱོགས་ཀྱི་ཡུལ་གྱར་བའི་དཔུང་སྡེ་གང་ལྟར་འཛིང་ན་སྲིད་ཀྱི་ཆུ་ནས་མེད་འཇོག་གི་དེ་ནས་དམག་དཔུང་མང་པོ་ཅིག་ཡོད་པ་དེ་རང་རང་སོ་སོ་གི་ལོ་རྒྱུས་དགེ་རྒྱས་ནང་ཆེན་འབྲོང་རབས་གསར་རྙིང་དེ་ཚོ་གི་ལོ་རྒྱུས་མང་པོ་ནང་ནས་ཁོ་ཚོ་དེ་ནས་མཇུག་ལ་ཕྱིན་ནས་བེ་རི་རྒྱལ་པོ་དེ་བཏུལ། དེ་ནས་ག་རེ་ཟེར་ཁོ་རལ་གྲི་ཟངས་ཡག་སྐད་ཅིག་དཔའ་རྟགས་བླངས། འོ་ད་ཞེ་པོ་ཅིག་བྱས་ནས་ད་ཚང་མ་དཔའ་རྟགས་བླངས། བེ་རི་རྒྱལ་པོ་ཆབ་མདོ་བཙོན་དུ་བཅུག་ཟེར། ད་དེ་འདྲའི་ཞེ་པོ་ཅིག་བྱས་བཞག་ཡོད་ཟེར་ནས་རང་རང་སོ་སོ་གི་ལོ་རྒྱུས་ནང་ཐོན་བསྡད་ཀྱི་རེད་བ། བྱས་ཙང་ལོ་རྒྱུས་དེ་ཚོ་གོང་བསྒྲིགས་འོང་དུས་དེ་ནས་སོག་པོ་གོ་ཤིན་ཧིན་གྱི་དེ་ནས་ཨ་མདོ་གི་དམག་དང་། དེ་ནས་ག་རེ་ཟེར་གི་རེད། ཁོ་བེ་རི་རྒྱལ་པོ་ལ་ཤ་འཁོན་ཡོད་བསྡད་ཡག་གི་ད་དམག་དེ་གི་ཚང་མ་འཐབ་ས་གཅིག་ལ་ཚུར་བསྒྲིགས་ནས། དེ་ནས་དངོས་གནས་དྲང་གནས་ཀྱི་ག་ན་སོང་ན་ཡང་དེ་མི་གཅིག་གི་བསམ་པ་འདྲ་བོ་ཅིག་བྱས་ནས། དེ་ནས་དམག་མི་དེ་སོག་དང་ཨ་མདོ་དང་དེ་ནས་ཁམས་ཕྱོགས་ཀྱི་དམག་མི་མང་པོ་ཅིག་ཚུར་དེ་བྱས་ནས། འོ་དེ་འདྲའི་ཁོ་དེ་ནས་བེ་རི་རྒྱལ་པོ་གི་ཐོག་ལ་དམག་རྒྱབ་ཡག་གི་གྲ་སྒྲིག་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་བསམ་བློ་གི་ཀུན་སློང་དམག་གི་ཁྱབ་ཁོངས་ད་དེ་ཚོ་མང་པོ་ཅིག་གི་ཐོག་ནས་ཨ་ནི་གྲ་སྒྲིག་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ། འོ་ད་དེ་འདྲའི་ཅིག་རེད། དེ་ཡིན་ཚར་དུས། དེ་ནས་སོག་རིགས་པའི་སྒོ་ནས་ཨ་མདོ་གི་དམག་དཔུང་། དེ་ནས་སོག་དམག་ཁམས་དམག་འོ་དེ་ཚོ་དང་། དེ་ནས་ཁོ་རྔམ་བརྗིད་དང་ལྡན་པའི་གི་དཔུང་ཆེན་གྱི་དམག་སྲིད་དེ་སོག་གོ་ཤིན་ཧིན་གྱིས་བྱས་ནས། དེ་ཕྱི་ལོ་1639་ལོ་ཟླ་5་པའི་ནང་དེ་བེ་རི་དེ་གཡུལ་བཀྱེས་པ་རེད་ཟེར་ནས། ད་དེ་སོག་གོ་ཤིན་ཧིན་གྱི་ཕྱོགས་ནས་དམག་འཁྲུག་ལ་གྲ་སྒྲིག་བྱེད་སྟངས་དེ་འདྲ་ཅིག་བྱས་པ་རེད། བེ་རི་དོན་ཡོད་རྒྱལ་གྱི་ངོས་ནས་ཡང་དམག་འཁྲུག་འདི་ལ་གྲ་སྒྲིག་ཁོ་རང་ཁོ་རང་གི་ངོས་ནས་གང་ལ་གང་འཚམ་ཅིག་བྱས་ཡོད་རེད། ཁོ་ལ་དམག་དེ་རུ་ཤོག་གསུམ་འདྲ་བོ་ཅིག་གི་དེ་བྱས་ཡོད་རེད། ད་ཁོ་དེ་དུས་གདེང་ཚོད་ཞེ་པོ་དེ་འདྲ་མེད་པ་གི་ཚུལ་འདྲ་བོ་ཅིག་ག་རེ་ཟེར་འོང་དུས། ག་ས་སོག་བརྒྱུད་ནས་ཡར་གྱེན་ལོག་བྱེད་ཡག་གི་རྣམ་པ་དེ་ཏོག་ཙམ་དམག་འཁྲུག་མ་བརྒྱབ་པའི་སྔོན་ནས་ད་ཁོ་རང་གི་མངའ་འོག་གི་ད་ཁམས་ཕྱོགས་ཀྱི་དེའི་ཡུལ་ལུང་དེ་ཡིན་ལ་ཁོ་བརྟན་ལྷིང་ཞེ་པོ་ཅིག་མེད་བསྡད་པ་གི་རྣམ་པ་དེ་མཐོང་བསྡད་ཀྱི་ཡོད་དུས། ཁོས་དམག་དེ་འཐབ་རུ་འདྲ་བོ་དེ་དང་གཉིས་གཉིས་བྱས་ནས། ཨ་ནི་མཐའ་མ་ཕམ་འོང་ནས་མཇུག་མཐའ་འཐེན་ས་འདི་ན་ཡིན་ཟེར་ཡག་གི་དམིགས་ཚད་བྱུང་ས་གི་ས་གཅིག་དང་གསུམ་གི་ཚུལ་འདྲ་བོ་ཅིག་བྱས་ཡོད་རེད། དང་པོ་དེ་དགེ་རྒྱས་རྫ་སྟོད་ཡི་གེ་ནས་འཐབ་རུ་བཟུང་། དགེ་རྒྱས་རྫ་སྟོད་ཀྱི་གཡས་གཡོན་ད་ཡི་དེ་གི་ཁ་སང་ཞུས་ཡོད་པ་ཉག་ཀ་ཡ་དགོན་པ་ཟེར་ཡ་ད། དེ་ནས་རྡོ་དེ་གངས་དཀར་གྱི་འཁྲིས་ལ་ད་ལྟ་རག་ཤུག་ས་ཆ་ཡི་གེ་ལ་བེ་རི་རྒྱལ་པོ་སོག་ཐོག་ལ་བཙུགས་ལས་བཟོ་རིག་གི་རྫོང་མཁར་ཁ་ཤས་ཡོད་རེད། དེ་ནས་ཉག་གཞུང་ནས་ཉག་ཀ་ཡ་དགོན་པ་གི་ཁོ་ས་མིང་དེ་བ་ལ་དེ་ནས་དགྲ་གདོང་མང་པོ་ཞེ་པོ་ཅིག་བྲུས་ནས་དེ་ཚོ་གི་རྗེས་ཡང་ད་ལྟ་ཡོད་བསྡད་པ། འོ་དེ་འདྲའི་ཅིག་རེད་ཞེས། དེ་ཡིན་ཚར་དུས་ཁོའི་ཐོག་མ་དེ་འཐབ་ར་དང་པོ་དེ་དེ་ནས་རག་ཤུལ་དང་ཉག་གཞུང་དགེ་རྒྱས་རྫ་སྟོད་ད་འདི་འདྲའི་གི་ཕྱོགས་ནས་འཐབ་ར་དང་པོ་དེ་བཟུང་། དེ་ནས་དཔུང་ཆེན་དེ་བེ་རི་གི་ས་ཁུལ་ད་ལྟ་ད་རྔམ་ཆེན་གཞུང་ཟེར་ས་དེ་དང་གོ་འཇོ་བསམ་གྲུབ་གཞུང་ཟེར་ཡ་ད་དེ་གཉིས་ལ་ཡོད་བསྡད་པ། ད་གོ་འཇོ་བསམ་གྲུབ་གཞུང་ལ་ཡོད་བསྡད་པ་དེ་ལོ་རྒྱུས་མང་པོ་ཅིག་ནང་ལ་མཐོང་བསྡད་ཀྱི་ཡོད་རེད། འདི་ད་ལྟ་ཆབ་མདོ་དགོན་པའི་གི་བླ་དགོན་གྱི་ལོ་རྒྱུས་ཟེར་ཡ་མགྲོན་གཉེར་རྒྱལ་མཚན་གྱིས་བྲིས་བཞག་འཇོག་དེའི་ནང་ལོགས་ལ་བསམ་གྲུབ་གཞུང་ཟེར་ལབ་ཡོད་རེད། དེ་རྨང་གཞི་བྱས་ནས་བྲིས་བཞག་འཇོག་གི་དེ་ནས་ཆབ་མདོ་དགོན་པའི་གི་གདན་རབས་ཀྱི་ནང་ལ་ཡང་དེ་ག་ནང་བཞིན་བྲིས་ཡོད་རེད། འོ་དེ་ཡིན་ཚར་དུས་བེ་རི་གི་དཔུང་ཆེན་དེ་དེ་ནས་གོ་འཇོ་བསམ་གྲུབ་གཞུང་དང་བེ་རི་ས་ཁུལ་རང་ལ་དེ་ནས་དཔུང་ཆེན་དེ་བཟུང་ཡོད་པ། དེ་ཙམ་དུ་མ་ཟད་ཀྱི་བེ་རི་རྒྱལ་པོ་དམག་ཕམ་ཚར་ནས་ཀྱང་ཉི་མ་ཁ་ཤས་ཅིག་མི་འཆི་ཨེ་ཡོང་ན་བསམ་བསམ་གྱི་སྐབས་སུ། དེ་ནས་ཆགས་མེད་ར་ག་ཨ་སེ་ཟེར། ཆགས་མེད་རི་བ་ངོམ་ཀ་མ་ཆགས་མེད་ཟེར་ཡ་ཁོང་། དེ་ནས་གོ་ཤྲི་འཇིགས་ག་ཕལ་ཆེར་འདི་ད་སྡེ་དགེ་གི་ས་ག་སེ་སེ་ཕྱིན་ཡོང་ན་དེ་ན་སོང་ཡོད་རེད། དེ་གི་ལམ་དེ་དེ་ནས་མར་བྱས་ནས་དེ་ནས་བེ་རི་གི་ད་ལྟ་རྔམ་ཆེན་གཞུང་ཟེར་ས་དེ་ནས་ལམ་མར་བྱས་འདུག་བསམ་བསམ་བྱས་ཡོད་རེད། ད་དེའི་ནང་ལ་དེ་ནས་བསམ་གྲུབ་རྒྱལ་མོ་ཁྲི་སྐོར་གྱི་སྡེ་ན་ཐུབ་པའི་གཙུག་ལག་མཐོང་། འདུ་བྱེད་ཐམས་ཅད་མི་རྟག་པའི་ངང་ཚུལ་ཤེས་པའི་མགུར་ཡབ་སྲས། དེ་ནས་ཞྭ་མལ་བྱེད་དུས་བེ་རི་རྒྱལ་པོའི་བླ་དེ་ནི་གར་སའི་བྲག་དཀར་འདི་ལ་གནས། དེ་ནས་འདི་ལ་སྲས་མཁར་གྱི་གཏོར་ཤོག་དེ་ཡིས་ཟེར་ནས་རྨི་ལམ་རྨིས་སོང་བ། དེ་སྲས་མཁར་བསྟོད་པ་མ་གྲུབ་པའི་ཕྱི་ཉིན་ཁ་མ་གཉིས་ཙམ་གོ། འོ་བེ་རི་རྒྱལ་པོའི་བླ་དེ་རྔམ་ཆེན་བྲག་དཀར་ལ་གནས་སོང་ས། དེ་དེ་ལ་མཆོད་གཏོར་གྱིས་ཤོག་ཟེར། མཆོད་གཏོར་བྱུང་མ་སོང་གི་ཕྱི་ཉིན་མོ་ཁྱི་མང་པོ་ཅིག་ཤི་ནས་དེ་གིས་བྱུང་ཤག་སོང་ནས། འོ། ང་རང་ཚོ་ཆགས་མེད་ཀྱི་རང་རྣམ་ནང་ལོགས་ལ་གཏོང་བསྡད་ཀྱི་ཡོད་དུས། ད་དེའི་ས་ཆ་དེ་དངོས་སུ་ཁོ་རང་བེ་རི་གི་དཔུང་ཆེན་དེ་དེ་ནི་བེ་རི་གི་ས་ཆ་དེ་དང་དེ་ནི་གོ་འཇོ་བསམ་གྲུབ་ལྗོངས་ཟེར་ཡ་དེ་གཉིས་ནི། དེ་ནི་དམག་འཁྲུག་བྱས་པ་རེད། ས་གཉིས་པ་དེ་རེད། འཐབ་ས་གཉིས་པ་དེ། འཐབ་ས་གསུམ་པ་དེ་བེ་རི་རྒྱལ་པོ་གི་མར་ཕྱིར་འཐེན་བྱེད་ས་དེ་ཁོ་རང་སྨར་ཁམས་ཀྱི་ས་རྒྱུད་མེད་དེ། ད་ངས་ཁ་སང་མང་པོ་ཅིག་ཞུས་ཡོད་བ། སྨར་ཁམས་ཀྱི་རྒྱུད་ལ་བེ་རི་རྒྱལ་པོ་གི་དམག་རྒྱབ་ས་གི་ས་དང་སྡེ་དང་དེ་གའི་མང་པོ་ཡོད་རེད། མ་ཟད་ཀྱི་ཡུན་ནན་ནས་ཡར་ཡོང་ས་གི་དེ་ནི་ཇ་ཏིའི་གནའ་ལམ་ཟེར་ཡ་འདི་སྟངས་འཛིན་བྱེད་ས་དེ་མི་གེ་ནས་བྱེད་གི་ཡོད་རེད་ཟེར་ཡ། མི་གེ་ལ་ཁོས་གལ་ཏེ་ཕམ་སོང་ན་མི་གེ་ལ་མར་འཐེན་ནས་ཡང་ཞིག་གི་ཅིག་དམག་རྒྱབ་ཡག་གི་ད་གྲ་སྒྲིག་ཅིག་བྱས་ཡོད་བ། འོ་དེ་འདྲའི་གི་རྣམ་པ་ཅིག་ཐོན་གི་རེད། དེ་ཡིན་ཚར་དུས་བེ་རི་རྒྱལ་པོ་གི་ངོས་ནས། དེ་ནས་སོག་པོ་ལ་དམག་རྒྱབ་དུས་ཐོག་དང་པོ་གི་དཔེ་ནས་ཅི་རེད་ཟེར་ན་འཐབ་རུ་དང་པོ། གདོང་མཆོང་དམག་དེ་མཚམས་དེ་དཔེ་ནས་ཅི་རེད་ཟེར་ན་བེ་རི་སྒར་ཆེན། གསུམ་པ་དེ་བེ་རི་སྒར་ཆེན་དེ་འཐོར་སོང་ན། དེ་ནས་ས་ཚུགས་རྗེས་མ་ལ་དཔེ་ནས་ཕྱིར་བཤོལ་བྱས་ནས་དམག་རྩ་འཛུགས་བྱས་ནས་ཡང་ཞིག་གི་ཅིག་དམག་འཁྲུག་རྒྱབ་ཡག་གི་ད་གནོང་དུས་ཀྱི་ཚུགས་འདྲ་བོ་དེ་འདྲའི་ཅིག་གི་བཀོད་སྒྲིག་བྱས་ནས་འོ་ད་དེ་འདྲའི་ཅིག་བྱས་ཡོད་རེད། སྤྱིར་བཏང་གི་དམག་ཁོ་དེ་དུས་ད་བེ་རི་གི་ས་ཁུལ་དེ་དང་གོ་འཇོ་བསམ་གྲུབ་ལྗོངས་གཉིས་དམག་རུ་ཆེ་གཉིས་དགོས་འདུག་བ། དེ་ནས་སྔོན་ལ་ཨ་ཡ་འཐབ་རུ་དང་པོ་དེ་ད་རེས་གོང་དུ་ཞུས་པ་ནང་གི་ས་ཁུལ་དེ་ནས་སོག་པོ་བཀག་པ་རེད། འོ་ད་དེ་འདྲས་བྱས། ད་དུས་སྐབས་དེ་ལ་དེ་ནས་སོག་པོ་གོ་ཞིན་ཧིང་གི་ད་ཆབ་མདོ་སྡེ་དགེ་བྲག་ཡབ་ད་འདི་ཚོ་མང་པོ་ལ་དེ་ནི་དུས་རྒྱུན་ད་བེ་རི་རྒྱལ་པོ་དང་ཧ་ཅང་གི་འབྲེལ་འདྲིས་འདི་ཆེ་ཤོས་ཡིན་པ་གི་ས་ཁུལ་དེ་ཚོ་གི་ནང་ལོགས་ལ་བསམ་བློའི་སློབ་གསོ་དེ་ཤུགས་ཆེན་པོ་ཞིག་བརྒྱབ་ནས། ད་ཅིག་རི་བོ་ཆེ་དང་འབྲོང་པ་དང་དགེ་རྒྱས་ནང་ཆེན་འདི་གའི་གཏམ་ཞུ་དེ་འདྲའི་སློབ་གསོ་ཕལ་ཆེར་བཏབ་མི་དགོས་པའི་ཚུལ་འདྲ་བོ་ཅིག་གང་ལྟར་བེ་རི་རྒྱལ་པོ་གི་ཅིག་བཙན་བཟུང་གི་ཞབས་ལ་གནས་པ་རེད་མ་གཏོགས་གི་བེ་རི་རྒྱལ་པོ་ལ་དགའ་ཉེ་ཞེ་དྲག་མེད་པ་འདྲ་བོ་ཅིག་དང་ཕྱི་ནས་གང་ལྟར་དེ་ཚོ་གི་ཅིག་ད་ནང་ཆེན་རྒྱལ་པོ་དང་དགེ་རྒྱས་དཔུང་དང་དེ་ཚོ་ཕྱི་ལོགས་ལ་ཡོད་རེད་བ། བྱས་ཙང་། ཨ་ནི་དེ་ཡིན་དུས་ད་ཆབ་མདོ་དང་བྲག་ཡབ་དང་སྡེ་དགེ་ལ་སོགས་པ་འདི་འདྲའི་བསམ་བློའི་སློབ་གསོ་མང་པོ་ཞིག་ཅིག་བརྒྱབ་ནས་ཐ་ན། དེ་ནས་བེ་རི་རྒྱལ་པོ་ཁོ་རང་གི་དབུ་བླ་དེ་ནས་འབྲུག་ཀརྨ་བསྟན་འཕེལ་ཚུན་ཆད་བརྒྱུད་ནས་ཅིག་བྱས་བསྡད་ཀྱི་ཡོད་དུས། དེ་ནས་བེ་རི་རྒྱལ་པོ་དེ་ཡང་བསམ་བློ་ལ་འགྱུར་ལྡོག་ཅིག་བྱུང་མི་ཡོང་ངེས་བསམ་བསམ་གི། དེ་འདྲའི་གི་སེམས་ཁུར་བྱེད་མཁན་བེ་རི་རྒྱལ་པོ་གི་ད་རྒྱབ་ལ་ལྷག་བསམ་རྣམ་དག་གི་ལངས་བསྡད་མཁན་དེ་ད་སུ་ཆགས་ཀྱི་ཡོད་རེད་ཟེར་ཡོང་དུས། དེ་ནས་བེ་རི་གི་དམག་དེ་ད་ཁོ་རང་དེ་བྱེད་མ་དགོས་པ་བྱས། དེའི་སྟེང་ལ་བོན་པོ་གི་ཆོས་བརྒྱུད་དེ་གི་ད་ལྷག་བསམ་རྣམ་པར་དག་པ་གི་བེ་རི་རྒྱལ་པོ་གི་རྒྱབ་ལ་ལངས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ནས་བོན་པོ་དེ་ལ་ཤུགས་ཆེན་པོ་གི་དེ་འདྲའི་གི་ཁམས་ལ་དེ་དུས་ད་དུང་ཤུགས་ཆེན་པོ་གི་ཅིག་ད་མི་ཤུགས་རྒྱུ་ཤུགས་འདྲ་ཡིན་ད་དེ་འདྲའི་ཞེ་པོ་ཅིག་མེད་པ་དེ་ཡང་བེ་རི་རྒྱལ་པོ་ལ་རྒྱབ་རྟེན་ཤུགས་ཆེན་པོ་ཅིག་མེད་བསྡད་པ་དེའི་སྟེང་ནས་ཕལ་ཆེར་སྣང་ཚུལ་དེ་འདྲའི་ཅིག་ཡོད་རེད། ད་དེ་དེ་འདྲའི་ཅིག་བྱུང་དུས་ཁོ་རང་ཚོ་ནང་ཁུལ་ལ་དེ་ནས་སོག་པོ་དེ་སླེབས་འོང་དུས་དེ་ནས་བོན་པོ་ནང་ཁུལ་ལ་ཡང་ད་དབུ་བླ་དེ་ཚོ་གི་ནང་ལོགས་ལ་ལུང་བསྟན་བྱས་པའི་གི་སྐབས་ལ་ཏོག་ཙམ་མ་འདྲ་འདྲ་ཅིག་བྱུང་ཡོད་པ་དེ་སྒོ་སྟོང་ཉི་མ་བསྟན་འཛིན་གྱི་རྣམ་ཐར་ནང་ལོགས་ལ་ཡོད་རེད། ཐུགས་དམ་བརྟག་པ་ཞུས། ག་འདྲས་བྱེད་ཀྱི་རེད་ཟེར་ལབ་དུས་དེ་ནས་འདི་ཀམ་ཚང་གི་འདི་ཚོ་གིས་ད་སོག་པོ་དང་གཙོ་བོ་ཇུས་བཏང་ནས་འགྲིག་ཐབས་བྱེད་ཀྱི་རེད། རེད་བ། དེ་ནས་ད་ལྟ་ད་སྣང་རྒྱལ་གྱི་ཨ་ནི་སྣང་རྒྱལ་རྒྱལ་བ་བློ་གྲོས་ད་འདི་ཚོ་གི་ཕྱོགས་གི་འདི་ཚོ་གི་དེ་ནས་ངེས་པར་དུ་གི་འཛམ་གླིང་ན་རྒྱལ་འགྲོ་གི་རེད་ཟེར་ནས་ལུང་བསྟན་ནས་དེ་མཐའ་མ་ལུང་བསྟན་དེའི་རྗེས་སུ་དེ་སོག་པོ་དང་འཐབ་འཁྲུག་བྱས་ནས་བེ་རི་རྒྱལ་ས་དེ་སོག་པོ་ལ་ཤོར་བ་རེད་ཟེར་ནས་སྒོ་སྟོང་ཉི་མ་བསྟན་འཛིན་གྱི་རྣམ་ཐར་ནང་ལོགས་ལ་བེ་རི་རྒྱལ་པོ་ང་རྒྱལ་ཆེ་བའི་གྲགས་ཆེ་བའི་སོག་པོ་སྡང་ནས་བྱུང་བར་བླ་མ་རྣམས་ཐུགས་དམ་བརྟག་པ་ཞལ་མ་འཆམ་པར། འོ་ཡ་ཁོ་རང་ད་དབུ་བླ་ནང་ཁུལ་དཔེར་ན་ཅི་རེད་ཟེར་ཐུགས་དམ་བརྟག་པ་བྱེད་དུས་ཏོག་ཙམ་གང་ལྟར་མ་འདྲ་བ་བྱེད། དེ་ནས་རྒྱལ་པོ་སོག་པོའི་རྫུན་ཚིག་ལོག་པའི་ལུང་བསྟན་དེ་ཡིད་ལ་བཟུང་ནས་སོག་པོ་དང་འཐབ་འཁྲུག་འགའ་ཞིག་བྱས་མཐར་བེ་རི་རྒྱལ་ས་ཡང་སོག་པོ་ལ་ཤོར། འོ་ཡ་དེ་འདྲ་ཅིག་བྱུང་ཡོད་རེད། དེ་ཡིན་ཚར་དུས་དབུ་བླ་ནང་ཚགས་ལ་ཡང་ཅིག་ཁོ་རང་འདུག་མ་འཐུས་པ་དེ་འདྲ་ཡང་བྱུང་ནས་མདོར་ན། བསམ་བློའི་སློབ་གསོ་རྒྱག་སྟངས་དང་ཆབ་སྲིད་ཀྱི་སློབ་གསོ་རྒྱག་སྟངས་དེ་ད་གོ་ཤེས་ཧིན་དུ་ཧ་ཅང་གི་ཐབས་མཁས་པོ། དེ་ནས་དམག་ཤོག་གཅིག་ཏུ་སྒྲིལ་བ་ལ་ཡང་དཔེ་དེ་བཞིན་གྱི་ཐབས་མཁས་པོ། འོ་དེ་འདྲ་བྱུང་ཡོད་རེད་ཟེར། དེ་ཡང་གཉིས་ཁོ་ག་རེ་ཟེར་གི་རེད། རྒྱུ་རྐྱེན་གཙོ་བོ་གཅིག་དེ། དེ་ནས་བེ་རི་རྒྱལ་པོ་ཁོ་རང་གི་སྔོན་མ་དབང་སྒྱུར་བྱེད་པའི་གི་སྐབས་ལག་ཐབས་ཁ་ཤས་ཧ་ཅང་ཐལ་དྲགས་པ་དང་མི་གི་སེམས་ལ་ཆུད་ནས་མ་བཏུས་ནས་ཐམས་ཅད་མ་བཏུས་རྐྱང་རེད་ཅེས་བྱས་བཞག་པ་དེ། གི་གནད་འགག་དེ་ད་ནོར་འཁྲུལ་ཆེ་ཡ་འདྲ་ཅིག་བེ་རི་རྒྱལ་པོ་གི་དུས་གཏན་ནས་བྱུང་བསྡད་ཀྱི་ཡོད་དུས། རྗེས་སུ་སོག་གུ་ཤྲི་ཧན་གི་དེ་ནས་དམག་འཁྲུག་རྒྱབ་དུས་ཀྱི་སྐབས་ལ་བསམ་བློའི་སློབ་གསོ་རྒྱབ་རྒྱུ་དེ་དེ་ནས་སྟབས་བདེ་ཞེ་པོ་ཅིག་སྟབས་བདེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ནས། མི་རྣམས་ཀྱི་བསམ་བློ་དེ་གི་གཅིག་སྒྲིལ་བྱེད་ཡ་དེ་དེ་ནས་བེ་རི་རྒྱལ་པོ་ཁོ་རང་གི་སྔོན་ལ་དབང་སྒྱུར་བྱེད་དུས་ཀྱི་ཆོས་ལུགས་ཀྱི་འཁོན་འགྲིག་དང་། དེ་ནས་མི་དེ་གི་བསད་རྨས་བྱས། དེ་འདྲའི་གི་ལག་ཐབས་དེ་ཧ་ཅང་ཨ་ནི་ཐལ་དྲགས་པ། འོ་དེ་འདྲའི་ཅིག་བྱུང་བ་རེད། ད་རྒྱུ་རྐྱེན་དེ་འདྲའི་འདྲ་ཅིག་བྱུང་བསྡད་ཡོད་རེད། ད་དུས་སྐབས་དེར་དེ་ནི་བེ་རི་གི་ད་ལྟ་རྔམ་ཆེན་གཞུང་ཟེར་ས་དེ་བ་ཡོད་རེད། མུན་ནག་ལུང་ཟེར་ས་ས་ཆ་ཅིག་ཡོད་རེད། ད་དེ་བ་ལ་སྔོན་མ་དེའི་བོན་པོ་གི་དགོན་པ་དེ་ཡོད་རེད། ད་དེ་ལ་མཉམ་མེད་གཡུང་དྲུང་གླིང་ཟེར་གི་ཡོད་རེད་ཟེར། ད་དེ་ལ་མིང་ཁ་ཤས་ཅིག་མི་རེ་རེ་རེ་བཏགས་བསྡད་ཡ་འདྲ་བོ་ཅིག་ཡོད་རེད། དེའི་གི་དགོན་པ་དེའི་ནང་ལོགས་ལ་བོན་པོ་གི་དེ་ནི་བེ་རི་རྒྱལ་པོ་དེ་གཞན་དང་མི་འདྲ་བ་ཡིན་ཙང་དེ་ཕལ་ཆེར་སུ་ལ་འཛིང་ན་ཡང་རྒྱལ་གི་རེད་ཟེར་ཡ་དེ་འདྲའི་བྱས་ནས། ཅིག་བོན་གྱི་བླ་ཆེན་ཚེ་དབང་རིག་འཛིན་གྱི་སྤྲུལ་སྐུ་རེད་ཟེར་ནས་ཅིག་ཁྲི་འདོན་འདྲ་བོ་ཅིག་བྱས་ཅིག་བྱས་མེད་འགྲོ་བསམ་བསམ་བྱས། དེ་འདྲའི་ཅིག་ལོ་རྒྱུས་ཁ་ཤས་ཀྱི་ཁོག་ནས་གནས་བསྡད་འཇོག་འདྲ་བོ་ཅིག་དང་ངག་སྒྲོས་ལ་དེ་འདྲ་ཅིག་ཡོད་རེད། ད་ལྟ་ཚད་གཞི་འདི་ག་ཚོད་དག་གི་ཡོད་མེད་དང་། དེ་གི་ཅིག་ག་རེ་ཟེར་གི་རེད། ཁོ་དོན་དངོས་དེ་ཐག་ཉེ་བོ་ག་ཚོད་ཡོད་མེད་དེ་མི་ཤེས་ཀྱང་། དེ་འདྲའི་གི་དཔེ་ནས་ད་ངག་སྒྲོས་དེ་འདྲ་ཡོད་རེད། འོ་ད་དེ་ཡན་ཆད་དེ། དེ་ནས་བེ་རི་རྒྱལ་པོ་དང་གུ་ཤྲི་ཧན་གཉིས་ཀྱི་བར་ལ། དམག་འཁྲུག་མ་ལངས་གོང་གི་རྣམ་པ། དམག་འཁྲུག་ལ་སོ་སོའི་གྲ་སྒྲིག་ག་རེ་བྱས་ཡོད་མེད་དེ་རེད། ད་ལྟ་ཡན་ཆད་དེ་ཕལ་ཆེར་དོ་ནུབ་དེ་ནང་མཚམས་བཞག་བཞག་ན་ཡག་གི་མེད་འགྲོ། དུས་ཚོད་ཏོག་ཙམ་རིང་པོ་འདྲ་བྱས་སོང་། དེ་ཡང་སྒྲ་སྒམ་དེ་གི་ཏག་ཏག་བསྡད་ཀྱི་ཡོད་ན། དེ་ནས་དམག་འཁྲུག་གི་དུས་ཚོད་དེ་དང་། དེ་ནས་དམག་འཁྲུག་གི་དངོས་གཞི་ཟེར་ན་ཡང་མི་འདུག་དེ་ལྟ་རྗེས་ལ་བཤད་རྒྱུ་བྱས། དེ་དོ་ནུབ་དེ་ཙམ་མཚམས་འཇོག་བཀྲ་ཤིས་བདེ་ལེགས།